ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། དེ་རིང་འདིར་བཅར་ནས་རྣམ་པ་ཚོ་ལ་སྤྱིའི་འཕྲོད་བསྟེན་དང་སྤྱིའི་ཤེས་བྱ། གནད་དོན་གལ་ཆེན་པོ་ཁ་ཤས་ཞུ་ཡ་ཡིན། ད་འདི་རྣམ་པ་ཚོ་གིས་གུས་པས་བཤད་པ་དེ་ལག་ལེན་ཚུལ་བཞིན་དུ་བསྟར་ཡིན་ན། རྣམ་པ་ཚོ་ནད་མེད་ཚེ་རིང་གནས་ཐུབ་ཡ་ལ་ཨ་ནི་ཅིག་མདུན་ཕྱོགས་སུ་འགྲོ་ཡ་གི་གོ་སྐབས་ཅིག་ཡོད་རེད། ད་རྣམ་པ་ཚོ་གིས་ངས་བཤད་པ་དེ་མ་ཉན་པ་ཡིན་ན། རྣམ་པ་ཚོ་དུས་ནམ་ཞིག་ན་གི་ཡོད། ཚ་གི་ཡོད། དཀའ་ངལ་ནང་ལ་ལྷུང་གི་ཡོད། སུ་གཅིག་ཤེས་ཐུབ་མ་རེད། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་གི་མི་ཚེའི་ནང་གི་བདེ་སྐྱིད་ཆེ་ཤོས་དེ་ཨ་ནི་གཟུགས་པོ་བདེ་པོ་དང་ཐང་པོ་བྱས་ནས་བསྡད་ཐུབ་པ་ཡིན་ན། མི་ཚེའི་ནང་གི་བདེ་སྐྱིད་ཆེ་ཤོས་དེ་འདི་རེད། བདེ་སྐྱིད་དེ་གིས་ཨ་ནི་ཁྱེད་རང་གི་དམིགས་ཡུལ་ག་རེ་ཡོད་པ་ཡིན་ནའི་དེ་འགྲུབ་ཡག་ལ་གྲོགས། རམ་འདེགས། རོགས་པ་ཚང་མ་བྱེད་ཐུབ་ཀྱི་རེད། གལ་སྲིད་ཁྱེད་རང་ལ་བདེ་ཐང་གི་བདེ་སྐྱིད་དེ་མེད་པ་ཡིན་ན། ཁྱེད་རང་གི་དམིགས་ཡུལ་དེ་ཉི་མ་དེ་རང་ནས་འགག་ཚར་རེད། འོ་དེ་ཐུགས་ལ་བཞག་དགོས་ཡ། ད་ཨ་ནི་དེ་རིང་ངས་འདི་ནས་མར་འཛམ་བུ་གླིང་གི་སྒང་ལ་ང་ཚོའི་གཟུགས་པོ་ལ་གནོད་ཡག་གི་ཟས་རིགས་བཞི། གལ་ཆེ་ཤོས། གནོད་ཆེ་ཤོས། དུག་ནག་བཞི་རྣམ་པ་ཚོ་ལ་བརྒྱུད་སྐུལ་ཞུ་ཡ་ཡིན། འདི་རྣམ་པ་ཚོ་གིས་དཔྱད་པ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་བརྒྱུད་རིམ་འདིའི་ནང་ལོགས་ལ་རྣམ་པ་ཚོས་ཟས་ཟ་སྟངས་འདི་ཅིག་ཚད་ལས་བརྒལ་བ་ཅིག་ཟ་རྒྱུ་ཡོད་མ་རེད། གང་ཐུབ་ཐུབ་ཅིག་ཉུང་ཉུང་ཟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྐབས་སྐབས་ལ་ཟ་དགོས་ཡ་དེ་རེད་བ། ད་ཚང་མ་སྤང་ལབ་ན་ནི་སྤང་ཐུབ་ཀྱི་མ་རེད། ཡིན་ནའི་ཉུང་རུ་བཏང་དགོས་ཡ་དང་ཚོད་འཛིན་བྱེད་ཐུབ་པ་ཡིན་ན། འདི་ཡང་ཨ་ནི་རྒྱལ་ཁ་ཆེན་པོ་ཅིག་རེད་ཞུ་ཡ་ཡིན། ད་འོ་ན་ཟས་རིགས་འདི་བཞི་དེ་ག་རེ་རེད་པས་ཞུས་པ་ཡིན་ན། ཨ་ནི་ཟས་རིགས་དང་པོ་དེ་སི་པན། སི་པན་རིགས་སུ་གྱུར་བ། ད་འཛམ་བུ་གླིང་སྒང་ད་ལྟ་སི་པན་སྣ་མིན་སྣ་ཚོགས་ཡོད་ད། ཨ་ནི་སི་པན་དེའི་ནང་ནས་སི་པན་གནོད་ཆེ་ཤོས་དེ་ཨ་ནི་སི་པན་ཨ་ཅར་ཟེར་ཡ་ཡོད་རེད་པ། སི་པན་བསྙལ་བཞག་ཡོད་གི་སི་པན་འདི་རེད། དེ་ནས་སི་པན་ལྗང་གུ་དེ་རེད། དེ་ནས་དེང་སང་ང་རང་ཚོ་ད་ཅིག་བོད་པའི་སྤྱི་ཚོགས་ནང་ལ་སི་པན་བཟོ་མཁན་མང་པོ་འདུག། ཨ་ནི་ཅིག་ཁྲོམ་ར་གཞན་དང་གཞན་ནང་ལོགས་ལས་བོད་ནང་ལོགས་ནས་སི་པན་མང་པོ་ཞེ་པོ་ཅིག་ཐོན་འདུག། དེ་འདྲའི་གི་སི་པན་དེ་ཚོ་གི་ཞེ་པོ་ཅིག་གནོད་པོ་ཡོད་རེད། ད་སི་པན་ཟ་དགོས་ཡོད་ན་སོ་སོ་ནང་ལ་བཟོས་ནས་སི་པན་ཟས་ན་ཨ་ནི་སྐབས་སྐབས་ལ་མ་གཏོགས་ཟུག་གི་མ་རེད་པ། འོ་འདི་གི་གཟུགས་པོ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་རྣམ་པ་ཚོ་གི་སི་པན་ཅིག་ཉོས་ནས་ནང་ལ་བཞག་པ་ཡིན་ན་ཁོ་དུས་རྟག་ཏུ་ཨ་ནི་ཁ་ལག་ཡོད་ཚད་ལ་སི་པན་དེ་བླུགས་ནས་ཟ་དུས་ཙ་ནས་གཟུགས་པོ་ལ་གནོད་པོ་ཞེ་པོ་ཅིག་ཡོད་རེད། འདི་རྣམ་པ་ཚོ་གིས་ཐུགས་ལ་བཞག་དགོས་ཀྱི་ཡོད་རེད། ད་འོ་ན་སི་པན་འདི་ན་ཚ་གང་དང་གང་ལ་གནོད་ཀྱི་རེད་པས། སི་པན་འདི་ན་ཚ་གང་དང་གང་ཡོང་ཡག་གི་ཉེན་ཁ་ཡོད་རེད་ཞུས་པ་ཡིན་ན། སི་པན་འདི་ན་ཚ་ཡོད་བཞིན་པ་ན་ཚ་དཔེར་ན་ཧེ་པ་ཊའི་ཊིས་མཆིན་ནད་དུག་ཚབས། ཨ་ནི་ཕོ་ནང་ལ་རྨ་ཡོད་པ། སི་ཊོ་མག་ཨལ་སར། ད་ག་ནང་བཞིན་འབྲས་ནད་ཀྱི་རིགས། ད་ག་ནང་བཞིན་ཁྲག་གི་ཞག་རྩི། ཨ་ནི་མཆིན་པ་ཨིན་ལཱཇ། མཆིན་པ་ཕེ་ཊི་ལི་ཝར། ཨ་ནི་ཁྲག་ཤེད་མཐོ་པོ་ལ་གནོད་ཀྱི་རེད། ཨ་ནི་ནམ་རྒྱུན་དུ་མཆིན་པའི་ན་ཚ་ལ་གནོད་ཀྱི་རེད། ཨ་ནི་མཁལ་མའི་ན་ཚ་ལ་གནོད་ཀྱི་རེད། ཨ་ནི་མིག་གི་ན་ཚ་ལ་གནོད་ཀྱི་རེད། པགས་པའི་ན་ཚ་ལ་གནོད་ཀྱི་རེད། ཨ་ནི་ཁྲག་མཁྲིས་ཀྱི་ནད་ཡོད་དོ་ཅོག་ལ་གནོད་ཡོང་གི་རེད། ཨ་ནི་ཅིག་ཁ་ནང་ལ་རྨ་ཐོན་ཡག་གི་རིགས་དེ་ཚོ་ལ་གནོད་ཡོང་གི་རེད། འོ་འདི་སོང་ཙང་མདོར་བསྡུས་ནས་བཤད་པ་ཡིན་ན་གཟུགས་པོའི་ནང་ལོགས་ལ་དྲོད་ཁམས་ཀྱི་ན་ཚ་དང་ཁྲག་དང་ཆུ་སེར་གྱི་ལས་ཀ་བྱེད་ཡག་ཡོད་དོ་ཅོག་ལ་ཨ་ནི་སི་པན་འདི་གནོད་ཡོང་གི་རེད། འདི་སོང་ཙང་རྣམ་པ་ཚོས་དོ་སྣང་གནང་དགོས་ཀྱི་ཡོད་རེད། ད་སི་པན་འདི་ཡང་ཟས་པ་ཡིན་ན་ན་ཚ་ཡོང་ཡག་གི་ཉེན་ཁ་འདི་ཡང་ན་ཚ་ད་ལྟ་གོང་ལ་ཞུས་པ་འདི་དག་ཐམས་ཅད་ཡོང་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་འདྲ་སོང་ཙང་རྣམ་པ་ཚོ་གིས་འདི་དོ་སྣང་གནང་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ད་སི་པན་འདི་བརྒྱ་ཆ་100་ནས་སྤངས་ཞུ་ཐུབ་ཀྱི་མ་རེད། གང་ཐུབ་ཐུབ་ཞིག་ཉུང་ཉུང་བེད་སྤྱོད་བྱས་པ་ཡིན་ན་འདི་རྣམ་པ་ཚོ་གི་རྒྱལ་ཁ་ཆེན་པོ་ཅིག་རེད། འདི་གཅིག་ཞུ་འདོད་བྱུང་སོང་། དེ་ནས་ད་ཟས་རིགས་གཉིས་པ་འདི་ཨ་ནི་ག་རེ་ཆགས་ཡོད་རེད་ལབ་པ་ཡིན་ན། ཟས་རིགས་གཉིས་པ་འདི་མངར་མོ། ད་དེང་སང་འཛམ་བུ་གླིང་གི་སྒང་ལ་ཨ་ནི་ཅིག་ཁྲོམ་རའི་ནང་ལ་བཙོང་བསྡད་ཡག་གི་བཏུང་ཆུ་མངར་མོ་གི་རིགས། ཨ་ནི་ཅིག་མངར་མོ་བྱི་རིལ་ལ་སོགས་པའི་མངར་མོ་གི་རིགས། རྒྱ་གར་གྱི་ལ་ཌུ་ལྟ་བུ་གི་མངར་མོ་གི་རིགས། ད་འདི་ཚོ་ཚང་མ་གཟུགས་པོ་ལ་གནོད་པ་ལ་ཚད་ལས་བརྒལ་བ་གནོད་པོ་རེད། ལྷག་པར་དུ་ཨ་ནི་དེང་སང་གི་ཨ་ནི་ཅིག་མི་མང་པོ་ཅིག་ཞོགས་ཀས་སྔ་པོ་ནས་ཤིང་ཏོག་ཟ་ཡག་དང་དགོང་དག་ཉལ་ཁ་ལ་ཤིང་ཏོག་ཟ་ཡག་དགོང་དག་ཉལ་ཁ་ལ་ཆུ་མངར་མོ་བཏུང་ཡག་དེ་ཚོའི་རིགས་དེ་ཚོ་དེ་བས་ཀྱང་གནོད་པ་ཆེན་པོ་རེད་གཟུགས་པོ་ལ། ད་འོ་ན་མངར་མོ་དེ་གིས་ག་རེ་ལ་གནོད་ཀྱི་རེད། ནད་ག་རེ་ག་རེ་ལ་གནོད་ཀྱི་རེད་ཞུས་པ་ཡིན་ན། མངར་མོ་དེ་གིས་དམིགས་བསལ་གྱི་ད་ཡོངས་གྲགས་ཟ་ཁུ་གཅིན་སྙིའི་ན་ཚ་ཌའི་བི་ཊིས་ལ་གནོད་ཀྱི་རེད། ཨ་ནི་གཅིན་པ་ཡང་སེ་ཡང་སེ་གྲོང་ཡས་ལ་གནོད་ཀྱི་རེད། ཡ་མ་གི་ན་ཚ་ལ་གནོད་ཀྱི་རེད། ཨ་ནི་ང་རང་ཚོ་ཨམ་ཅོག་གི་ནང་ལ་སྐད་རྒྱབ་ཡ་དང་ཨམ་ཅོག་འོན་གྱི་འདུག་ཨམ་ཅོག་ནང་ལ་རྣག་ཐོན་གྱི་འདུག་ཟེར་ཡ་དེ་ཚོ་ལ་གནོད་ཀྱི་རེད། ཨ་ནི་སོ་གི་ན་ཚ་ལ་གནོད་ཀྱི་རེད། ཨེ་ནི་ཅིག་མིད་པ་དེ་ཚོ་ལ་ཊོན་སིལ་ཟེར་བ་འདི་འདྲའི་གི་ན་ཚ་ལ་གནོད་ཀྱི་རེད། ཨེལ་མེན་དང་རེད་བ། ཨེ་ནི་རྩ་ཁ་གི་ན་ཚ་ལ་གནོད་ཡོང་གི་རེད། གྲང་ཤིང་ན་ཚ་ཡོད་དོ་ཅོག་ལ་གནོད་ཀྱི་རེད། ཨེ་ནི་ཨིན་ཇིའི་སྐད་བརྒྱབ་པ་ཡིན་ན་པྲོ་སི་ཊེཊ་ལྒང་པའི་རྨེན་བུ་ལ་གནོད་ཡོང་གི་རེད། ཨེ་ནི་ཅིག་ཕོ་རྟགས་ཀྱི་ནུས་པ་ཉམས་ཡག་ལ་གནོད་ཡོང་གི་རེད། ཨེ་ནི་ཅིག་ལུས་སྨད་ལ་ཨེ་ནི་དྲོད་མ་ཕོག་ཡག་གི་དཀའ་ངལ་ལ་གནོད་ཡོང་གི་རེད། འདི་དང་འདི་འདྲ་བའི་ད་ཅིག་བད་རླུང་གི་ངོ་བོར་གྱུར་པའི་ནད་རིགས་ཡོད་དོ་ཅོག་ལ་གནོད་ཡོང་གི་རེད། འདི་འདྲ་སོང་ཙང་མངར་མོ་འདི་གང་ཐུབ་ཐུབ་ཅིག་དོ་སྣང་བྱེད་དགོས། ད་མངར་མོ་འདིའི་ནང་ལོགས་ལ་ད་ཅིག་མིས་བཟོས་བཞག་པའི་ཆུ་མངར་མོའི་རིགས་ཡོད་དོ་ཅོག་ཨ་ནི་མིས་བཟོས་བཞག་པའི་ཅིག་ད་ལ་ཌུ་ཟེར་ཡག་དང་ཇི་ལེ་བི་ཟེར་ཡག་དང་ཇི་རི་ཟེར་ཡག་དང་ཅོག་ལེཊ་ཟེར་ཡག་དེ་ཚོ་ཚང་མ་ཡོད་དོ་ཅོག་ཨ་ནི་དེང་སང་གི་ཤིང་ཏོག་ཡོད་དེ་ཚོ་ཡང་ད་ཅིག་ཁོང་ཚོས་མིས་བཟོས་པ་ནང་བཞིན་དེའི་ནང་ལ་ཁབ་འདྲ་མི་འདྲ་བརྒྱབ། རྫས་འདྲ་མི་འདྲ་བླུགས་ནས་ཞེ་པོ་ཅིག་གནོད་པོ་འདུག་དེ་འདྲ་སོང་ཙང་ཤིང་ཏོག་དེ་ཡང་ད་ཅིག་ཤིང་ཏོག་རང་བྱུང་གི་ཤིང་ཏོག་མ་གཏོགས་ཤིང་ཏོག་རང་བྱུང་གི་ཡིན་པ་ལ་ཨ་ནི་འདི་ལ་ལྷད་བསྲེས་བྱས་པའི་ཤིང་ཏོག་དེ་ཚོ་ཞེ་པོ་ཅིག་གནོད་པོ་རེད། དེ་འདྲ་སོང་ཙང་དེ་ཚོ་རྣམ་པ་ཚོ་གིས་མཁྱེན་དགོས་ཀྱི་ཡོད་རེད། འོ་དེ་གཅིག་ཞུ་འདོད་བྱུང་སོང་། དེ་ནས་ད་འོ་ན་ཁ་ལག་གསུམ་པ་དེ་ག་རེ་རེད་ཞུས་པ་ཡིན་ན། ཁ་ལག་གསུམ་པ་འདི་སྐྱུར་མོ། ཁ་ལག་སྐྱུར་མོ་འདི་ཞེ་པོ་ཅིག་གནོད་པོ་ཡོད་རེད། རེད་པ། ད་སྐྱུར་འདིའི་ནང་ལོགས་ལ་ག་རེ་ཡོད་རེད་ལབ་ཡིན་ན། སྐྱུར་འདིའི་ནང་ལོགས་ལ་ཞོ། ཕྱུར་ར། ཨེ་ནི་ཅིས་ཟེར་བ། ཅིས། ཨེ་ནི་ཕྱུ་རུ། ཨེ་ནི་ད་དེང་སང་གི་ཡང་ཅིག་ཚ་ལུ་མ། ཨམ། ལིམ་བུ། ཆུ་རྒུན་འབྲུམ་སྐྱུར་མོ། ད་དེ་དང་འདྲ་བའི་ཨེ་ནི་ཅིག་རྒྱ་གར་གྱི་ཅིག་སྐྱུར་མོ་བཏུང་ཡག་དེ་འདྲའི་རིགས་དང་། ཡུལ་གཞན་དང་གཞན་གྱི་སྐྱུར་མོའི་རིགས། འོ་དེ་ཚོ་གཟུགས་པོ་ལ་གནོད་པོ་ཞེ་པོ་ཅིག་ཡོད་རེད། ད་འདི་སྐྱུར་མོ་འདི་གིས་ག་རེ་ལ་གནོད་ཀྱི་རེད་ལབ་ཡིན་ན། གོང་དུ་གུས་པས་དང་པོ་ལ་བཤད་པ་ནང་བཞིན། སི་པན་གྱི་གནོད་ཡག་འདི་ནང་བཞིན། ཨེ་ནི་འདི་གི་སྐྱུར་མོ་འདི་གིས་པགས་པའི་ན་ཚ་ལ་གནོད་ཀྱི་རེད། སྐྲ་བུད་ཡག་ལ་གནོད་ཀྱི་རེད། མིག་གི་ནུས་པ་ཉམས་ཡག་ལ་གནོད་ཀྱི་རེད། ཁྲག་ནང་ལ་དྲོད་སྐྱེ་ཡག་ལ་གནོད་ཀྱི་རེད། ཨེ་ནི་ཅིག་མཆིན་པ་དང་མཁལ་མ་དང་མཆེར་པ་དང་སྙིང་དེ་ཚོ་ལ་གནོད་ཡོང་གི་རེད། ད་དེ་དང་འདི་འདྲ་བའི་ཁྲག་གར་པོ་ཆགས་ཡག་ལ་གནོད་ཡོང་གི་རེད། འདི་འདྲའི་གི་རིགས་མང་པོ་ཞིག་ཆུ་སེར་འཕྲོ་བརླག་འགྲོ་ཡག་ལ་གནོད་ཡོང་གི་རེད། འདི་འདྲའི་གི་ན་ཚ་ནད་འདི་དག་ལ་གནོད་ནི་ང་ཚོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། འདི་འདྲ་སོང་ཙང་སྐྱུར་མོ་དེ་ཡང་ཅིག་ཚོད་རན་པོ་ཟ་དགོས་ཡག་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་གཅིག་ཤེས་དགོས་ཀྱི་ཡོད་རེད། ད་འོ་ན་ཟས་རིགས་བཞི་པ་དེ་ག་རེ་རེད་ཞུས་པ་ན། ཟས་རིགས་བཞི་པ་དེ་སྣུམ་རྐྱང་པ་ལ་བརྔོས་བཞག་པའི་ཟས་རིགས་དེ་རེད། ད་ང་རང་ཚོ་བོད་ལྟ་བུ་ཆ་བཞག་ན་དེ་སྔ་སྣུམ་རྐྱང་པ་ལ་བརྔོས་པ་དེ་ལོ་གསར་གྱི་ཁུ་ར་དེ་མ་གཏོགས་ཞེ་དྲག་ཞེ་དྲག་ཅིག་སྣུམ་ལ་བརྔོས་ཀྱོག་ཟ་གི་ཡོད་མ་རེད། ད་ཕྱིས་སུ་དུས་བཞི་ཀ་ལོ་གཅིག་ཆ་ཚང་སྣུམ་ལ་བརྔོས་ཀྱོག་གི་ཟས་རིགས་ཟ་བསྡད་ཀྱི་ཡོད་རེད། དཔེར་ན་བྱ་ཤ་བརྔོས་མ། སྣུམ་ཁྲག་བག་ལེབ། ཨེ་ནི་སྒོ་ང་བརྔོས་ཀྱོག་ད་འདི་དང་འདི་འདྲ་བའི་ཨེ་ནི་དེང་སང་གི་ད་ཅིག་འགྱིག་ཤོག་ནང་ལ་བཏུམས་བཞག་པའི་ཟས་རིགས་འདི་ཚོ། ད་ཅིབ་སི་ཟེར་ཡག་དང་ལེ་སི་ཟེར་ཡག་དང་ཁ་ཚ་པོ་ཟེར་ཡག་དང་ཀུར་ཀུ་རེ་ཟེར་ཡག་ད་འདི་ཚོ་ཚང་མ་སྤྱིར་ནས་སྣུམ་རྐྱང་པ་ལ་བརྔོས་པ་གང་ཞིག་ལ་ཨེ་འདིའི་ནང་ལོགས་ལ་ད་ཅིག་ཤ་མའི་ཟེར་གི་ར་MSG་དེ་ཤུགས་ཆེན་པོ་ཞེ་པོ་ཅིག་བླུགས་ཡོད་རེད། འདི་འདྲའི་གི་རྐྱེན་པས་ཨེ་ནི་གཟུགས་པོ་ལ་ཧང་སང་ཡག་གི་ད་ཅིག་ཨིན་ཇི་ཡིན་ན་deep fried་ཟེར་གི་འདུག deep fried food་ལབ་གི་འདུག་འོ་ང་རང་ཚོ་སྣུམ་རྐྱང་པ་ལ་བརྔོས་པའི་ཟས་རིགས་ད་དེ་ཚོ་ཞེ་པོ་ཅིག་གནོད་པོ་རེད། ད་འོ་ན་འདི་གིས་ག་རེ་ལ་གནོད་ཀྱི་རེད་ལབ་ཡིན་ན། འདི་གིས་ཨེ་ནི་ཅིག་མ་ཞུ་བ་ཟེར་ཡ་འདི་ལ། ཕོ་བ་གི་ན་ཚ་མ་ཞུ་བ་indigestion། འོ་འདི་ལ་གནོད་ཤོས་ཅིག་ཆགས་ཡོད་རེད། ཕོ་བ་གི་ན་ཚ་མ་ཞུ་སོང་ན་ཨེ་ནི་ཁོག་ནད་ཐམས་ཅད་ཀྱི་རྒྱུ་ཆགས་ཀྱི་ཡོད་རེད། འདི་འདྲ་སོང་ཙང་མ་ཞུ་བའི་དབང་གིས་ཨེ་ནི་ཟ་ཁུ་གཅིན་སྙི་ན་ཚ་ཡོང་ཡག་ཁྲག་ལ་ཞག་རྩི་སྐྱེ་ཡག་ཀེན་སར་ནད་ངེས་མེད་ལ་ཡོང་ཡག་སྐྲ་བུད་ཡག་ཆུ་སེར་འཁྲུག་ཡག་ལ་སོགས་པའི་ན་ཚ་མང་པོ་ཞེ་པོ་ཅིག་ཨེ་ནི་ལོང་གི་ན་ཡ་ཡོང་ཡག་རྒྱུ་མའི་ན་ཚ་ཡོང་ཡག་ཨེ་ནི་བུ་མོ་གི་བསམ་སེའུ་དང་མངལ་དང་དེ་ཚོ་ལ་ཡོང་ཡག་ཕོ་གི་ཨེ་ནི་ཕོ་མཚན་དང་དེ་ཚོ་ལ་ན་ཚ་ཡོང་ཡག་གཞང་འབྲུམ་གྱི་ན་ཚ་ཡོང་ཡག་ལ་སོགས་པ་ན་ཚ་མང་ཤོས་ཅིག་ཨེ་ནི་སྣུམ་རྐྱང་པ་ལ་བརྔོས་པའི་ཟས་རིགས་འདི་ཟ་ཡག་མང་དྲགས་པའི་དབང་གིས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཨེ་ནི་ཟས་རིགས་འདི་ཡང་རྣམ་པ་ཚོ་གིས་དོ་སྣང་བྱེད་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། རེད་པ། ཞར་བྱུང་དུ་ཨེ་ནི་ཆང་རག་ཐ་མག་འདི་གཉིས་ཡང་ཨེ་ནི་རྣམ་པ་ཚོ་གིས་གང་ཐུབ་ཐུབ་ཅིག་འཛེམ་དགོས་ཀྱི་ཡོད་རེད། འདི་མ་འཛེམ་པ་ཡིན་ན་འདི་གཉིས་ཡང་ཧང་སང་ཡག་གི་གནོད་པ་ཆེན་པོ་ཡོད་པའི་ཨེ་ནི་ཅིག་ཟས་རིགས་ཟེར་ནའི་རེད། རྫས་རིགས་ཅིག་རེད། དེ་འདྲ་སོང་ཙང་རྣམ་པ་ཚོས་འདི་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་དང་། ད་གོང་ལ་གུས་པས་བཤད་བཞག་པའི་ཟས་རིགས་དེ་དག་ཨེ་ནི་ང་ཚོ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ནི་ན་ཚ་ཡོད་དོ་ཅོག་ལྟ་བུའི་རྒྱུད་ནང་ལ་གསུངས་པའི་ནད་མང་ཆེ་གི་རྒྱུ་དེ་གསུངས་ཡོད་རེད། དེ་འདྲ་སོང་ཙང་ཨེ་ནི་སྤྱོད་སྟངས་ཤེས་པ་དེ་ཟས་ཚུལ་ཟས་གཏམ་ཟ་ཚོད་རན་པར་ཟ་ཟེར་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཨེ་ནི་འདི་བདུན་ཕྲག་ལ་དཔེར་ན་སྣུམ་རྐྱང་པའི་ཟ་ཡ་ཟ་དགོས་ཡོད་ན་བདུན་ཕྲག་ལ་ཚར་གཅིག་ཙམ་གཉིས་ཙམ་ཟ་ཡ། ཨེ་ནི་ཡང་ཅིག་སྐྱུར་མོ་ཟ་དགོས་ཡོད་ན་བདུན་ཕྲག་ལ་ཚར་གཅིག་ཙམ་གཉིས་ཙམ་ཟ་དགོས་ཡ། མངར་མོ་བཏུང་དགོས་ཡོད་ན་བདུན་ཕྲག་ལ་ཚར་གཅིག་ཙམ་གཉིས་ཙམ། སི་པན་ཟ་དགོས་ཡོད་ན་ཨེ་ནི་ཅིག་སི་པན་དགོས་ངེས་ཅན་གྱི་མོག་མོག་ལྟ་བུ་དང་དེ་འདྲའི་ལ་ནི་སི་པན་ཟ། གཞན་ཁ་ལག་ལ་སི་པན་མ་ཟ་བ་བྱས་པ་ཡིན་ན་ཨེ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཟས་རིགས་འདི་དག་བརྒྱ་ཆ་100་ནས་100་སྤངས་ལབ་པ་ཡིན་ན་ནི། ང་ཁ་ཧམ་པ་ཆེ་དྲགས་རེད། སྤྱིར་ནས་དེ་ཁ་ཧམ་པ་ཆེ་རེད་དེ། ཡང་སྒོས་རྣམ་པ་ཚོ་ལ་ཤ་ཚ་ནས་ལབ་ཀྱི་ཡོད་རེད། དེ་འདྲ་སོང་ཙང་བརྒྱ་ཆ་100་ནས་100་སྤང་མ་ཐུབ་ན་བརྒྱ་ཆ་50་ཉུང་རུ་བཏང་ཡོད་ཐུབ་པ་ཡིན་ན། ཨེ་ནི་ཁྱེད་རང་གི་གཟུགས་པོ་འདི་བདེ་པོ་བསྡད་ཐུབ་ཀྱི་རེད། འདི་གིས་ཨེ་ནི་བྱེ་བྲག་ཁྱེད་རང་ཚོ་ནང་མི་ལ་ཕན་ཐོགས་ཐུབ་ཀྱི་རེད། ཁྱེད་རང་སྒེར་ལ་ཕན་ཐོགས་ཐུབ་ཀྱི་རེད། རྒྱ་ཆེ་ས་ནས་བཤད་པ་ཡིན་ན་རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་ཐུབ་ཀྱི་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གི་འཕྲོད་བསྟེན་ཟེར་ཡག་འདི་གལ་ཆེན་པོ་ཞེ་པོ་ཅིག་རེད། འཕྲོད་བསྟེན་མེད་པ་ཡིན་ན་དེ་འདྲ་བའི་རྒྱལ་ཁབ་དང་མི་རིགས་ཁྱིམ་ཚང་ཚང་མ་སྟོངས་འགྲོ་ཡག་གི་ཨེ་ནི་ཅིག་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་ང་ཚོས་འཕྲོད་བསྟེན་ཤེས་དགོས་ཡག་དེ་གལ་ཆེན་པོ་རེད། ད་ལྟ་ཁྱེད་རང་ཚོ་ལོ་ཆུང་ཆུང་ཚོ་འདི་འདྲའི་མང་པོ་ཟས་པ་ཡིན་ན་ཨེ་ནི་ལོ་ཡར་ཙམ་སླེབས་དུས་ཙམ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་གི་རེད། ལོ་ཆུང་དུས་ནས་རང་དོ་སྣང་བྱེད་དགོས་ཡག་དེ་ཅིག་ངན་གོམས་གོམས་གཤིས་སྡུག་ཅག་ཟས་གང་བྱུང་མང་བྱུང་ཟ་ཡག་གི་གོམས་གཤིས་སྡུག་ཅག་མ་ཆགས་པ་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་རྣམ་པ་ཚོས་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་པ་གནང་རོགས་གནང་ཞུ་ཡ་ཡིན། ཨེ་ནི་རྗེས་སུ་སླར་ཡང་མཇལ་ཡོང་ཞུ་ཡ་ཡིན། ཐུགས་རྗེ་ཆེ།